གྲོགས་པོ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྗོད་གཞི་འདི་ནི་གཙོ་བོ་དེ་ད་སེམས་ཁམས་ཀྱི་བདེ་ཐང་ཟེར་ད། Mental health། ད་དེང་སང་སྤྱི་ཚོགས་ད་ག་པར་འགྲོ་བསྡད་པ་ཡིན་པ་ཡིན་ནའི་ད་སེམས་ཁམས་ཀྱི་བདེ་ཐང་ཡང་ན་mental health ལ་ཨ་ནི་མི་མང་པོ་ཞིག་གིས་ད་དོ་སྣང་ཤུགས་ཆེན་སྤྲད་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་ཨ་ནི་དེའི་དོན་དུ་ཨ་ནི་དུས་ཚོད་ད་ག་ནང་བཞིན་རྒྱུ་དཔལ་འབྱོར་ད་གང་ལྟར་མང་པོ་ཞིག་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་མི་མང་པོ་ཞིག་གིས་ད་གནས་སྟངས་མང་པོ་ཞིག་ལ་བརྒྱུད་ནས་མར་རིམ་པས་བྱས་ལྟ་ཡོང་དུས་ཙམ་པ་ད་སེམས་ཁམས་ཀྱི་བདེ་ཐང་འདི་ད་བདེ་ཐང་ཚང་མའི་ནང་ནས་ད་གལ་ཆེ་ཤོས་དེ་རེད་ཤག་ཨ་ནི་གལ་སྲིད་སེམས་ཁམས་ཀྱི་བདེ་ཐང་འདི་ལ་ནི་ཕོག་ཐུག་ཕྱིན་པ་ཡིན་པ་ཡིན་ཙང་ཨ་ནི་བདེ་ཐང་གཞན་པ་འདི་གས་ལ་ད་རང་བཞིན་མེད་པའི་ནི་ཤུགས་རྐྱེན་ཐེབས་ད་གང་ལྟར་ག་ལེ་ག་ལེ་བདེ་ཐང་ཡོད་པ་ནས་མེད་པ། མེད་པ་ནས་ཨ་ནི་རྦད་ཁོ་རང་མེད་པ་ཆགས་འགྲོ་གི་འདུག་ད་ཡིན་ནའི་ལས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ནི་སེམས་ཁམས་ཀྱི་བདེ་ཐང་ཟེར་ཡ་འདིའི་སྒང་ལ་ནི་ལྟ་སྟངས་ག་འདྲ་ཅིག་ཡོད་རེད། ད་ད་ལྟ་བར་དུ་སྤྱིར་བཏང་ང་རའི་ཉམས་མྱོང་ལ་གཞི་བཞག་བྱས་སྐད་ཆ་བཤད་པ་ཡིན་པ་ཡིན་ན་ད། སྤྱིར་བཏང་ང་རང་ཚོའི་ནམ་རྒྱུན་ནས་ཕར་ཚུར་སོ་སོའི་གྲོགས་པོ་གྲོགས་མོ་ད་ག་ནང་བཞིན་ཕ་མ་སྤུན་མཆེད་ལས་རོགས་བར་དུ་ལ་ཨོ་དེ་རིང་ང་ནང་ལ་ཡ་སྤུན་ཀྱག་དང་རྩེད་ཤོག་སོ། ཡང་མིན་ན་ངའི་ཕ་མ་གཉིས་རྩེད་ཤོག་སོ། ཡང་མིན་ན་ང་ལས་ཀ་བྱེད་ས་ལ་ངའི་ག་ཅིག་ནི་ག་རེ་ཟེར་ད། འདི་འགན་འཛིན་ཡང་མིན་ན་མེ་ནེ་ཇར་དེ་འདྲའི་ང་ལ་ལྟ་སྟངས་ཡག་པོ་མི་འདུག་ཡང་མིན་ན་ལས་རོགས་གཅིག་གིས་ནི་ང་ལ་ཡ་ད་ག་སྣང་བ་མ་འགྲུབ་བྱས་བྱས་ད་གང་ལྟར་གཏིང་ནས་ཟིན་གྱི་འདུག་ད་ནམ་རྒྱུན་སྤྱིར་བཏང་འདྲ་བོ་བཤད་བསྡད་ཀྱི་ཡོད་རེད་ད་འདི། ད་ཡིན་ནའི་འདི་སེམས་ཁམས་བདེ་ཐང་དང་འབྲེལ་བའི་ཐོག་ནས་བཤད་དགོས་རེད་ཟེར་བ་ཡིན་ན་ང་ཚོས་ཅིག་བཤད་དགོས་མ། ད་ལྟ་འདི་ལབ་དགོས་རེད་ད། ཨོ་གལ་ཡོད་མ་རེད། འདི་འདྲ་ཡོང་སྲིད་རེད། འགྲིག་འགྲོ་གི་རེད། གལ་ཡོད་མ་རེད། ད་ལྟ་སྡུག་ཅག་ར་ཞེ་པོ་བྱུང་མི་ཁ་ཤས་རྦད་དེ་ཁོ་ར་རྒྱུན་རིང་པོ་སེམས་ཁམས་བདེ་ཐང་བརྒྱུད་བྱས་ཨ་ནི་ནད་པ་ཆགས། ཨ་ནི་སྨན་ཁང་ལ་ལྷག་དེ་ནས་ནང་ལ་ཉལ་ཁྲི་སྒང་ལྷག་བསྡད། དེ་ནས་ད་གལ་ཡོད་མ་རེད། སྐྱེ་བ་སྔོན་མ་གི་ལས་རེད་ལབ་ད་གང་ལྟར་ཨེ་འདྲས་ཅིག་བཞག་འགྲོ་གི་རེད་ད། རེད་བཞག་བསམ། ད་བསམ་བློ་བཏང་སྟངས་ཐོག་ལ་ཏིས་གུ་ཡངས་འགྲོ་གི་ཡོད་རེད་ཟེར་བ་ཡིན་པ་ཡིན་ན་གུ་ཡངས་འགྲོ་གི་ཡོད་རེད་བསམ་གི་འདུག་ར། ད་ཡིན་ནའི་སེམས་ཁམས་ཀྱི་བདེ་ཐང་ཐོག་ལ་དམིགས་བསལ་གྱི་ད་འདིའི་སྒང་ལ་རྦད་ཁོ་ར་ག་རེ་ཟེར། བསམ་བློ་བཏང་བྱས་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་ཡིན་པ་ཡིན་ན་འགན་འཁྱེར་བའི་ཐོག་ནས་ཕལ་ཆེར་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ནི་སེམས་ཁམས་ཀྱི་བདེ་ཐང་འདི་ད་གནས་ཚུལ་འདི་མེད་པ་འདྲ་ནི་གལ་མ་རེད་ད། ཡོད་པ་ནི་བརྒྱ་ཆ་100་ནས་100་རེད་ད་གང་ལྟར། ཆོས་ཁས་ལེན་ཀྱང་རུང་མ་ལེན་ཀྱང་རུང་གང་ལྟར་ད་འདི་ཚོ་འགྲོ་དགོས་ཀྱི་ཡོད་རེད། ཆོས་ནང་ལ་སྐད་ཆ་བཤད་པ་ཡིན་ནའི་ནི་ད་ག་རེ་ཟེར། བསམ་བློའི་གནས་སྟངས་གུ་ཡངས་ག་འདྲས་བཏང་དགོས་རེད། ཨ་ནི་བདག་གཅེས་འཛིན་གྱི་བློ་དེ་སྤང་དགོས་རེད། ཨ་ནི་ང་ཟེར་ཡ་དེ་སྤང་དགོས་རེད། ང་ཚོ་ཟེར་ཡ་དེ་ཚུར་འཁྱེར་ཡོང་དགོས་རེད། ཨ་ནི་འགྲོ་ལ་ཕན་ཕྱིར་ཨ་ནི་སངས་རྒྱས་འགྲུབ་དགོས་རེད། ད་གང་ལྟར་བསླབ་བྱ་ད་མར་འཚོལ་ག་འགྲོ་ན་ག་ཚོད་དགོས་ཀྱི་ཡོད་རེད། ད་ཡིན་ནའི་དངོས་གནས་ཀྱི་ད་སེམས་ཁམས་རིག་པའི་སྒང་ལ་ད་དོ་སྣང་བྱེད་བྱེད་སྐད་ཆ་བཤད་ཀྱི་ཡོད་རེད་པས་ཟེར་བ་ཡིན་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་ཁག་པོ་རེད་ཤག་དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ད་སེམས་ཁམས་བདེ་ཐང་མེད་པ་ཆགས་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་ད་དེ་དཀའ་ངལ་ཧང་སང་ཆེན་པོ་ཞིག་རེད་ཤག་འདི་ལ་ལོ་ཆེ་ཆུང་མི་འདུག་ཚང་མ་གཅིག་པ་རེད། ད་གང་ལྟར་སེམས་ཁམས་བདེ་པོ་མེད་པ་ཆགས་ཚར་ན། མི་འདི་ད་ཕན་མེད་ད་ལྟར་ག་ལེ་ག་ལེ་ཁོ། གང་ཟག་དུས་ཐོག་དུས་ཐོག་ལ་ད་ཁོ་ལ་ག་རེ་ཟེར་ལྟ་རྟོག་བྱེད་མཁན། ད་ག་ནང་བཞིན་དུས་ཐོག་དུས་ཐོག་ལ་ཁོ་ལ་སེམས་གསོ་བཏང་མཁན། དུས་ཐོག་དུས་ཐོག་ཁོ་ལ་རོགས་པ་བྱེད་མཁན། ཨེ་འདྲས། ད་ག་ནང་བཞིན་དུས་ཐོག་དུས་ཐོག་སེམས་ཁམས་རིག་པ་དང་ད་འབྲེལ་བ་ཡོད་ཧ་གོ་བསྡད་མཁན་མི། ཡང་མིན་ན་ཉམས་མྱོང་ཡོད་བསྡད་མཁན་མི་ཞིག་འགྲམ་ལ་མེད་པ་ཡིན་པ་ཡིན་ན། གང་ལྟར་ཁོ་རང་ཁོ་རང་གི་བསམ་བློ་བཏང་བྱས་ད་ཕལ་ཆེར་དེ་ནས་ཐར་ཡ་དེ་ཧང་སང་གི་ཁག་པོ་རེད་ཤག་དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ད། སྤྱི་ཚོགས་ཀྱི་འཕོ་འགྱུར་དེ་ནི་ཧང་སང་གི་ད། ཆེན་པོ་ཅིག་རེད། ཨ་ནི་མགྱོགས་པོ་ཞེ་པོ་འགྲོ་གི་ཡོད་རེད། ཨ་ནི་བཀག་དགོས་བསམ་ནས་བཀག་ཐུབ་ཡ་ཡོད་མ་རེད་ད། གང་ལྟར་སེམས་ཁམས་ཀྱི་བདེ་ཐང་ཐོག་ལ་ཡ་ད་ཕོག་ཐུག་ཆེ་རུ་ཆེ་རུ་འགྲོ་ཡ་ཡིན་པ་འདི། ཚང་མས་ད་ ཧ་གོ་དོན་གསལ་རེད། ད་འདི་ལ་འགྲེལ་བཤད་གཉིས་པ་རྒྱབ་དགོས་ཡ་མེད་པ་བྱས། ད་འདི་ཡིན་དུས་ཙམ་པ་གྲོགས་པོ་ཚོ། ད་སེམས་ཁམས་ཀྱི་བདེ་ཐང་འདི་བདེ་ཐང་མེད་པ་ཆགས་ཡ་ལ་ད་རྒྱུ་རྐྱེན་མང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། ད་འདིའི་ནང་ནས་ད་ལྟ་ང་རས་ཞིབ་འཇུག་བྱས་པའི་ཐོག་ནས་ད་གང་ལྟར་ཧ་གོ་བསྡད་ཡ་དེ་གཙོ་བོ་དེ་ད་དེ་ཡ་རྒྱུ་རྐྱེན་ལྔ། རྒྱུ་རྐྱེན་ལྔ་གི་ཐོག་ནས་ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་ལ་ཨ་ནི་མ་ག་རེ་ཟ། ད་བསམ་ཚུལ་བརྗེ་ལེན་བྱས། ད་གང་ལྟར་ཨ་ནི་ལམ་སྟོན་བྱས་ན་བསམ་པའི་ད་བསམ་བློའི་འཁྱེར་སོ་འདི་ཡིན། ད་ག་ཚོད་ལ་ཁྱབ་ཐུབ་ཀྱི་ཡོད་མེད། ག་ཚོད་ལ་ཕན་ཐོགས་ཀྱི་ཡོད་མེད་དེ་ཧ་གོ་མ་སོང་། ད་ཡིན་ནའི་ང་རའི་བསམ་བློའི་འཁྱེར་སོ་འདི་གཙང་མ་གཙང་རྐྱང་ཡིན། སུ་ལ་ཕན་ཐོགས་ནའི་ཐོགས་པ་རང་ཡིན། གལ་སྲིད་ནོར་བ་དང་འཁྲུལ་བ་བྱུང་བ་ཡིན་པ་ཡིན་ན་ཨ་ནི་དགོངས་དག་ག་ཅི་ལབ་ན་ང་ཡང་འདི་མ་རེད་ད། སེམས་ཁམས་རིག་པའི་ཐོག་ལ་ཡང་རིགས་གཅིག་རྐང་འཛིན་བྱེད་རྒྱུ་འདི་མ་རེད་ད། སེམས་ཁམས་རིག་པའི་སློབ་ཚན་དེ་འདྲ་ལེན་མྱོང་ངས་ལབ་ན་ལེན་མྱོང་། གཉིས་གསུམ་ལེན་མྱོང་། ད་ག་ནང་བཞིན་སེམས་ཁམས་རིག་པ་དང་འབྲེལ་བ་ཡོད། སེམས་ཁམས་རིག་པ་དང་དཀའ་ངལ་འཕྲད་པའི་མི་མཉམ་དུ་ལས་ཀ་བྱེད་མྱོང་ངས་ཟེར་ན་བྱེད་མྱོང་། ཁོང་ཚོར་རོགས་པ་བྱེད་མྱོང་ངས་ལབ་ན་བྱེད་མྱོང་། སྔོན་མ་བྱས་མྱོང་། ད་ལྟ་ནས་བྱེད་བསྡད་ཡོད། དུས་དུས་ཙམ་པ་མི་དེ་ཚོ་གཅིག་མཐོང་དུས་ཙམ་པ་དངོས་གནས་ཁོ་ར། ད་འདིའི་སྐོར་ལ་ད་ང་རང་ཚོ་ཡིན་གཅིག་མིན་གཅིག་ཧ་གོ། དེ་མེད་ན་མཚམས་མཚམས་ང་ཚོས་མཐོང་གི་ཡོད། ཨོ་མི་ནི་ཕོ་གསར་ཕོ་གསར་རེད་ཤག་ལས་ཀ་ག་རེ་བྱེད་ཀྱི་ཡོད་མ་རེད། ཁོ་པག་ལ་རེད། ཨ་ནི་ཁོ་ལ་ཡ་བྱེད་དགོས་མ་རེད། འདི་འདྲ་ལབ་པའི་ང་ཚོ་སྐད་ཆ་ལབ་གོ། ཡིན་ནའི་རྒྱབ་ལོགས་ལ་ཁོའི་ཀླད་པ་ནང་ག་རེ་འགྲོ་གི་ཡོད་མེད་དེ་སུ་གང་ཅིག་ལྟ་གི་མ་རེད་ད། དེ་ཡིན་དུས་ཙམ་པ། མི་གཅིག་གི་རྒྱབ་ལྗོངས་ཧ་མ་གོ་བ་འདྲ་སྐད་ཆ་འདྲ་མ་འདྲ་བཤད་ཡ་མི་འདུག་སེམས་ཁམས་རིག་པ་སྐད་ཅིག་གང་ལྟར་བདེ་ཐང་མེད་པ་ཆགས་པ་ཡིན་པ་ཡིན་ན། ཨ་ནི་མི་དེ་ངས་ད་གིན་བཤད་པ་ནང་བཞིན་རེད། ལོ་ཆེ་དང་ཆུང་བ་དབྱེ་བ་ཕྱེ་གི་མི་འདུག་ཚང་མ་གནས་སྟངས་གཅིག་འོག་ལ་འགྲོ་ཡ་རེད་ཤག་ད་གང་ལྟར་གད་སྐུ་བྱེད་མ་ཐུབ་ནས་ལྷག་ཡ་རེད་ཤག་ད་སྡུག་བསྔལ་དེ་སེམས་པ་ནང་འཁྱེར། ད་ག་ནང་བཞིན་བྱེད་འདུག་བྱས་བསྡད་བསྡད་ཡ་རེད་ཤག་ད་ཡིན་ནའི་རྒྱུ་རྐྱེན་མང་པོ་ནས་རྒྱུ་རྐྱེན་དང་པོ་དེ་ག་རེ་ཤག་རེད་བཤད་པ་ཡིན་པ་ཡིན་ན། ད་དང་ཤོས་མར་སྐྱེ་དུས་ནས་ད་ཁ་ཤས་ད་ག་རེ་ཟ། ཨིན་ཇི་ཐོག་ནས་མ་བཟོས། Biological factors། སྐྱེ་དུས་ཁོ་རང་ནས་ད་ཁ་ཤས་དེ་འདྲས་ཡང་སོ་སོའི་ཕ་མ་དང་དེ་འདྲས་ད་ག་རེ་ཟ། ཡང་ཉི་མ་རྟག་པར་ཞིག་དངངས་སྐྲག་འཇིགས་སྣང་། དེ་ནས་ཧོབ་ཏེ་ཧོབ་མེད་ད་ག་རེ་ལབ་དགོས་རེད། ད་ལྟ་གད་མོ་བགད་ཀྱི་འདུག་བསམ་ན་ད་ལྟ་ངུ་ཡ། ད་ལྟ་དགའ་བསྡད་ཤག་བསམ་ན་ཡང་ད་ལྟ་ངུ་བསྡད་ཤག་བསམ་ན་ཡང་ད་ལྟ་བགད་འགྲོ་ཡ། ད་དེ་འདྲས་ཡག་མ་ད་གང་ལྟར་དེ་ཚོ་ཚང་མ་སེམས་ཁམས་རིག་པ་དང་འབྲེལ་བ་ཡོད་པའི་གནད་དོན་རྐྱང་རྐྱང་རེད་ཤག་དེ་ཡིན་དུས་ཙམ་པ་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ཤག་གཉིས་པ་དེ་ཡང་འདི་ནས་འདི་ཡང་འདི་ནང་ལོགས་འདི་བས་འདུག་ཀླད་པ། མི་ཁ་ཤས་ཀླད་པ་འདུག་སེ་གྲུབ་དུས་ཙམ་པ་ཀླད་པའི་ནང་ལོགས་ལ་རྫས་ཆ་མང་པོ་ཞིག་ཡར་འདྲེས་དུས་ཙམ་པ། ཁ་ཤས་ཀླད་པ་འདི་མར་གྲུབ་ཡོང་དུས་ཙམ་པ་སྐྱེ་དུས་ཙམ་པ་ཁོ་ཆ་ཚང་ག་ཞིག་ཡང་ཁ་ཤས་འདི་ཆ་ཚང་ག་མ་སྐྱེས་བྱས་ཡང་། ཡང་འདི་ནང་ལོགས་རྫས་ཆ་འདྲ་མི་འདྲ་ཁ་ཤས། ག་རེ་ཟ། མང་དྲགས་ས་དེ་ཉུང་དྲགས། ཉུང་དྲགས་ས་དེ་ཐོལ་པ་ཤོར་ནས་ཡང་ཀླད་པ་ནང་ལ་གཅིག་ཆགས་ཀྱི་འདུག་དེ་ནས་ནི་ད་ང་རང་ཚོའི་ག་རེ་ཟ། ད་གཙོ་བོ hormone changes ལབ་ཀྱི་འདུག་ད་ལོ་ལོ་ལོ་ཡར་སླེབས་དུས་ཙམ་པ་ཨ་ནི་ང་རང་ཚོའི་གཟུགས་པོ་ནང་གི་ཧོར་མོན་འབྱོར་ར། ད་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སོ་སོ་ག་ཞིག་དེ་འགྱུར་བ་འགྲོ་དུས་ཨ་ནི་མིའི་རང་བཞིན་མེད་པ་ཡང་འགྱུར་བ་ཞིག་འགྲོ་ནས་མི་འདུག་ཡང་རང་བཞིན་མེད་པ་ཅིག་དེ་དུས་སྐབས་སུ་ཡང་བསམ་བློ་བཏང་སྟངས་དང་ཨ་ནི་སོ་སོ་ག་ཅིག་ག་རེ་ཟ། ཨ་ནི་ནམ་རྒྱུན་གྱི་གཤིས་ཀའི་གནས་སྟངས་དེ་གའི་ཚང་མ་ལ་རང་བཞིན་མེད་པའི་འགྱུར་བ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། མི་ཁ་ཤས་ལ་ཧང་སངས་འགྱུར་བ་ཆེན་པོ་ཅིག་མི་ཁ་ཤས་ལ་ཡང་ཞེ་དྲག་འགྲོ་ཡ་མེད་རྒྱུ། དེ་གཅིག་བྱས། ད་ག་ནང་བཞིན་ད་ནམ་རྒྱུན་གཉིད་ཡག་པོ་ཉལ་དགོས་རེད་ཟེར་ཡ་དེ་ཡང་ཧང་སངས་གལ་ཆེན་པོ་རེད་ཤག་གཉིད་ཡག་པོ་ཉལ་གྱི་མེད་པ་ཡིན་པ་ཡིན་ན་ད་ཡང་རང་བཞིན་མེད་པ་ཡང་ཁོ་གི་ཨ་ནི་སོ་སོའི་གཟུགས་པོའི་ནང་ལོགས་ལ་ཡང་གནོད་སྐྱེལ་གྱི་འདུག་གནོད་སྐྱེལ་ནས་ཨ་ནི་ཡང་མ་སྐྱིད་པ་ཆགས་ཡ་དང་། མ་སྐྱིད་པ་ཆགས་ཐེངས་མ་གཅིག་ཆགས་གཉིས་ཆགས་ཨ་ནི་ཡུན་རིང་པོ་ཆགས་བྱས་ཡང་དེ་སོ་སོའི་སེམས་ཁམས་རིག་པ་ལ་ཡང་ཨ་ནི་གནོད་སྐྱོན་བཟོ་ཡ་གི་ནི་ཉེན་ཁ་ཆེན་པོ་འདུག་དེ་ནས་སེམས་ཁམས་ཀྱི་བདེ་ཐང་ལ། ད་གཉིས་པ་དེ་ག་རེ་བཤད་ལབ་ན་རྒྱུ་རྐྱེན་གཙོ་བོ་གཉིས་པ་དེ་ནི་སེམས་ཁམས་རིག་པ་བདེ་པོ་ཡོད་མེད་དེའི་སྒང་ལ་རེད་ཤག་ད་འདིའི་ནང་ལོགས་སྤྱིར་བཏང་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་པ་ཡིན་ན། ད་སོ་སོའི་ནང་ལོགས་ཀྱི་ནམ་རྒྱུན་གྱི་སེམས་ཚོར་བསམ་བློ་བཏང་སྟངས། ཨ་ནི་ད་ག་ནང་བཞིན་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ད་ལས་ཀ་དེའི་གནོན་ཤུགས་ག་ཚོད་ལེན་གྱི་ཡོད་མེད་འདི་རེད་ཤག་ལས་ཀ་དེ་གིས་རང་ལ་གནོན་ཤུགས་ག་ཚོད་སྤྲད་ཀྱི་ཡོད་མེད། ཨ་ནི་སོ་སོའི་གནོན་ཤུགས་དེ་སོ་སོའི་ཀླད་པའི་ནང་ལོགས་ལ་ཡ་ག་ཚོད་ལེན་གྱི་ཡོད་མེད། ག་ཚོད་ལེན་ཐུབ་མ་ཐུབ་འདིའི་སྒང་ལ་ཐུག་འདུག་ད། དེ་ཡིན་དུས་མི་ཚང་མ་ལས་ཀ་གཅིག་པ་སྤྲད་པ་བཞག་པ་ཡིན་པ་ཡིན་ནའི་མི་ཁ་ཤས་རྦད་ཁོ་ར་དབུགས་རིང་མང་ང་བཏང་ཡ། ཁོ་མ་སྐྱིད་པ་མང་ང་ཆགས་ཡ། ད་དེ་འདྲའི་རྒྱུན་རིང་པོ་ཆགས་དེ་ནི་དེ་འདྲའི་སྒང་ཐུག་འདུག་སེམས་ཁམས་རིག་པ་དང་འབྲེལ་བ་ཡོད་རྒྱུ་གཅིག་བྱས། ད་ག་ནང་བཞིན་ཨ་ནི་མི་ཁ་ཤས་ཨ་ནི་ནམ་རྒྱུན་ད་ག་རེ་ཟ། རྒྱུ་དང་རྐྱེན་མང་པོ་བྱས་མཚམས་མཚམས་ཡང་ལས་དབང་རྐྱེན་པས་ག་རེ་ཟ་འགྲིམ་འགྲུལ་གྱི་གནས་ཚུལ་དེ་འདྲས་ཡོང་ཡ། ད་ག་ནང་བཞིན་ཨ་ནི་སྤུ་གུ་ཆུང་དུས་ཙམ་པ་སྤུ་གུ་གཅིག་གཅིག་གི་ཐུབ་ཚོད་ལ་བཤད་བསྡད་རྒྱུ། ཐུབ་ཚོད་བཤད་ཡ་གི་གནས་སྟངས་དེ་འདྲས་ཡོད་རེད་བ། དེ་འདྲས་བྱས་དེ་ནས་ཧོབ་མེད་ཡ། སྤུ་གུ་ལོ་8 9 10 11 12 དེ་འདྲའི་སྐབས་སུ་ཡང་སོ་སོའི་ཕ་མ་སྤུན་ཀྱག་དེ་ཚོ་ཧོབ་ཧོབ་མེད་གྲོངས་འགྲོ་ཡ། ད་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཀླད་པ་སྒང་ལ་སླེབས་སྡོད་དུས་ཙམ་པ་རང་བཞིན་མེད་པ་ནི་སོ་སོའི་སེམས་ཁམས་རིག་པ་ལ་གནོད་ཆེན་པོ་ཅིག་སྐྱེལ་གྱི་འདུག་ག་ཅི་ལབ་ན་འདི་ལམ་སང་ཡལ་འགྲོ་ཡ་དེ་འདྲ་གང་ཡང་ཡོད་ས་མ་རེད། འདི་དེ་ལྷག་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་གནོད་སྐྱེལ་གྱི་འདུག་ད་ག་ནང་བཞིན་ཡང་མི་ཁ་ཤས་ནི་ཡང་སོ་སོ་སྤྱི་ཚོགས་ནང་ལོགས་འགྲོ་བསྡད་དུས་ཙམ་པ་སོ་སོ་རང་བཞིན་མེད་པ་ཅིག་མི་གཞན་པའི་འོག་ལ་གཉའ་ཆག་བསྡད་ཡ་བཟོ་འདྲ། དོན་དག་ཅི་ཡང་མེད་ས་ལ་སོ་སོ་གཉའ་ཆག་བྱས། ཨོ། ད་ང་སྐད་ཆ་བཤད་ན་འགྲིག་གི་ཡོད་ན་ཕ་གི་ལ་ང་དྲི་བ་དེ་བཏང་གི་ཡོད་ན་བསམ་སོ་སོ་གདེང་ཚོད་མ་ལེན་རང་བཞིན་མེད་གཉའ་ཆག་བསྡད་ཡ་དེ། དེ་གིས་ནི་ཁྱོད་རང་གི་སེམས་ཁམས་རིག་པ་ལ་གནོད་སྐྱེལ་གྱི་འདུག་དེ་ཡིན་དུས་དེ་འདྲས་མ་བྱེད་རོགས་བྱེད། ད་ག་ནང་བཞིན་མི་ཁ་ཤས་ཀྱིས་ཡག་པོ་ག་ཚོད་བྱས་ནའི་རེད་ད། སོ་སོའི་ནང་ལ་ཁོས་ང་ག་རེ་བྱས་ནས་ཡག་པོ་བྱེད་དགོས་རེད། རྒྱུ་མཚན་ཅིག་ཡོད་རེད། ཁོ་ངའི་རྩ་ནས་ཁེ་བཟང་ཞིག་རག་དགོས་རེད། ཁེ་བཟང་ཞིག་མེད་ན་གཅིག་བྱེད་ཀྱི་ཡོད་མ་རེད། གཉིས་བྱེད་ཀྱི་ཡོད་མ་རེད། དེ་འདྲས་ཉིན་པ་རྟག་པར་རེ་བསམ་བློ་སྡུག་པོ་རྐྱང་རྐྱང་བཏང་བསྡད་པ་ཡིན་པ་ཡིན་ན་ད། དུས་ཚོད་གང་ཙམ་སོང་བ་རྗེས་ལ་ནི་དེ་རང་བཞིན་མེད་པ་ནི་ཁྱེད་རང་གི་སེམས་ཁམས་རིག་པ་ལ་ཡང་གནོད་སྐྱེལ་གྱི་འདུག་དེ་ཡིན་དུས་ཙམ་པ་ད། དེ་ཚོ་གང་ཐུབ་ཐུབ་ཉུང་རུ་བཏང་ན་ཡག་པོ་ཡོད་ས་རེད། ད་འདི་ནས་རྒྱུ་རྐྱེན་གསུམ་པ་དེ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། སྤྱི་ཚོགས། ད་ག་ནང་བཞིན་ཁོར་ཡུག་ནམ་རྒྱུན་ཁྱེད་རང་སྤྱི་ཚོགས་ག་འདྲས་ཤིག་ནང་བསྡད་ཀྱི་ཡོད། ཁྱེད་རང་བསྡད་ས་གི་ཁོར་ཡུག་དེ་ག་རེ་རེད། ད་འདི་མང་ཆེ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་པ་ཡིན་ན། ནམ་རྒྱུན་སུ་དང་མཉམ་དུ་མང་ང་འགྲོ་གི་ཡོད། སུ་དང་མཉམ་དུ་མང་ང་འཁྱམ་གྱི་ཡོད། སུ་དང་མཉམ་དུ་དུས་ཚོད་མང་ང་གཏོང་གི་ཡོད། མི་དེ་ག་འདྲས་ཅིག་ཡོད་རེད། མི་དེའི་ཁོར་ཡུག་གི་ནི་གྲོགས་པོ་གྲོགས་མོ། ཕ་མ་སྤུན་ཀྱག་ལས་རོགས་ད་ག་རེ་ཡིན་ནའི་ཁོང་ཚོ་ག་འདྲས་ཡོད་རེད། ད་འདིའི་སྒང་སྐད་ཆ་བཤད་ཀྱི་འདུག་ད་འདི་འདྲས་སྒང་མང་ཆེ་ཅིག་བྱེད་དུས་ཙམ་པ་དང་ཤོས་ནང་མི་སྒང་སླེབས་ཀྱི་འདུག་ད་ཁྱེད་རང་གི་ནང་མི་གི་གནས་སྟངས་དེ་ག་འདྲས་ཅིག་ཡོད་རེད། ནང་མི་ཕར་ཚུར་ཚགས་ཚུད་པོ་འཆམ་པོ་ཡོད་རེད་ཡོད་མ་རེད། དེ་མེད་ན་ཡང་དཔེ་ཆ་བཞག་ན་ནང་མི་གཅིག་ལ་ཕ་མ་དེ་རྟག་པར་རྩོད་བརྒྱབ་སྟེ་ནི་སྤུ་གུ་ཆུང་ཆུང་ཞིག་བསྡད་ཡོད་པ་ཡིན་ན་རང་བཞིན་མེད་སྤུ་གུ་དེ་ལ་གནོད་སྐྱེལ་གྱི་འདུག་ཁོའི་སེམས་ཁམས་རིག་པ་ལ་གནོད་སྐྱེལ་གྱི་འདུག་དེ་ཡིན་དུས་འདི་གང་ཐུབ་ཐུབ་ཉུང་རུ་བཏང་རོགས། བཏང་དགོས་ཀྱི་འདུག་ད་གང་ལྟར་དེ་འདྲ་བྱས་ན་ཡག་པོ་མི་འདུག་ཁྱེད་རང་ལ་ཚོར་བ་མེད་ནའི་སྤུ་གུ་དེ་ལ་ཚོར་བ་ཡོད་རེད། ག་ལེ་ག་ལེ་འདི་གིས་ཁོའི་སེམས་ཁམས་རིག་པ་ལ་གནོད་སྐྱེལ་གྱི་འདུག་ད་ག་ནང་བཞིན་ཨ་ནི། དེ་ནས་གསུམ་པ་དེ་ག་རེ་རེད་ཟེར་ན་མི་དང་མིའི་བར་དུ་གི་བརྩེ་བ་དང་འབྲེལ་བ། གྲོགས་པོ་དང་གྲོགས་པོ་བར་གྱི་འབྲེལ་བ། གྲོགས་མོ་དང་གྲོགས་མོ་བར་དུ་འབྲེལ་བ། དམིགས་བསལ་གྱི་ནི་བུ་དང་བུ་མོ་དགའ་བོ། ད་ག་ནང་བཞིན་ཁྱོ་ག་སྐྱེ་དམན་བར་དུ་གི་འབྲེལ་བ་ཡག་པོ་ཡོད་མེད། འབྲེལ་བ་ཡག་པོ་ཡོད་མེད་ག་བྱས་ཉི་མ་རྟག་པར་རྩོད་བརྒྱབ་བསྡད་ཀྱི་ཡོད་པ་ཡིན་པ་ཡིན་ན་ད། རང་བཞིན་མེད་པ་ཡང་། ཁྱེད་རང་གི་ནི་སེམས་ཁམས་ཀྱི་བདེ་ཐང་ལ་གནོད་སྐྱེལ་གྱི་འདུག་དེ་ནས་ད། དཔལ་འབྱོར་གྱི་གནས་སྟངས་སྒང་ལ། དཔལ་འབྱོར་གྱི་གནས་སྟངས་དེ་འགྲིག་སེ་ཡོད་དྭངས་སེ་ཡོད་ག་འདྲ་ཡོད། ཡང་མིན་ན་ཧང་སང་སྐྱོ་པོ་ཡོད། ཡང་མིན་ན་ལས་ཀ་ག་ཚོད་བྱེད་ཐུབ་བྱེད་དེ་ནས་ཅིག་རག་ཡ་མེད་སྐྱོ། ག་དུས་ཡིན་ནའི་དཀའ་ངལ་འཕྲད་བསྡད་པ་ཡིན་པ་ཡིན་ན། དེ་ཡང་རང་བཞིན་མེད་པ་ཁྱེད་རང་ཡང་ཅིག་བྱེད་ཀྱི་འདུག་ཡང་མིན་ན་ཁྱེད་རང་གིས་པེ་ཤག་ཡག་པོ་བཟོ་གི་ཡོད་པ་ཡིན་ན་ཡང་བདག་པོ་ཡག་པོ་རྒྱབ་ཐུབ་མ་ཐུབ་པའི་དབང་གིས་ནི་ཡང་རང་བཞིན་མེད་པའི་ཡང་སོ་སོའི་སེམས་པ་ནང་ལོགས་ལ་ཡང་བདེ་པོ་མེད་པ་ཆགས་འགྲོ་གི་འདུག་དེ་ཡིན་དུས་སེམས་ཁམས་ལ་གནོད་སྐྱེལ་གྱི་འདུག་དེ་ཡིན་དུས་དེ་རིགས་དེ་གཟབ་གཟབ་བྱེད་དགོས་འདུག་དེ་ནས་ཡང་ནམ་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་ཡང་སོ་སོ་ཁེར་རྐྱང་ལྷག་བསྡད་ཡ་དེ་འདྲ། གྲོགས་པོ་མེད། གྲོགས་མོ་མེད། མཚམས་མཚམས་ནི་སོ་སོའི་འདོད་པ་མེད། མཚམས་མཚམས་ནི་སོ་སོ་བེད་ཁོ་ར་སྤྱོད་པ་སྡུག་དྲགས། སོ་སོའི་ཉེ་འཁོར་ལ་མི་གཅིག་ཁེ་འཁོར་མ་འཁོར་ཡ་དེ་འདྲ། དེ་ཡིན་དུས་ཙམ་པ་གྲོགས་མེད་ཁེར་རྐྱང་གི་གནས་སྟངས་འོག་ལ་མི་དེ་བསམ་བློ་འདྲ་མ་འདྲ་བཏང་ཆོག་གི་རེད། ཨ་ནི་མང་ཆེ་ཅིག་ལ་ད་ཕལ་ཆེར་བསམ་བློ་སྡུག་གི་ནང་འགྲོ་གི་ཡོད་ས་རེད། དེ་ཡིན་དུས་ཙམ་པ། དེ་འདྲ་བྱས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ལ་ག་རེ་ཟ་ད། སེམས་ཁམས་ཀྱི་བདེ་ཐང་ལ་གནོད་སྐྱེལ་གྱི་འདུག་ད་ག་ནང་བཞིན་ད། མི་དེ་འདྲས་ཀྱིས་ད་ཉེ་འཁོར་གྱི་མིས་ཁྱེད་རང་ལ་བརྙས་བཅོས་བཏང་སོང་བཏང་མ་སོང་། ཡང་མིན་ན་ཉེ་འཁོར་མི་དེ་འདྲས་ཀྱིས་ཁྱེད་རང་ལ་བརྙས་བཅོས་བཤད་མྱོང་ཡོད་པས། དཔེ་ཆ་བཞག་ན་མང་ཆེ་ཞིག་ང་ཚོ་ད་ཆུང་དུས་སློབ་གྲྭ་དེ་བ་འགྲོ་དུས་ཙམ་པ་བུ་ལི་ལས་དེ་ད་འདིའི་སྐབས་སུ་ཡོང་བསྡད་ཀྱི་འདུག་སྤུ་གུ་ཆེ་ཅིག་གིས་ཆུང་བ་རྡུང་བསྡད། ཡང་མིན་ན་དབང་ཆེ་ཅིག་གིས་དབང་ཆུང་བ་ལ་ཐུབ་ཚོད་བཤད་བསྡད། དེ་འདྲས་ཅིག་མི་གཅིག་ལ་བྱེད་དུས་ཙམ་པ་མི་དེའི་ཕར་ཕྱོགས་དེའི་སེམས་པའི་བདེ་ཐང་ལ་གནོད་སྐྱེལ་དང་མ་སྐྱེལ་སྐྱེལ་ནས་ད་གང་ལྟར་མི་ཚེ་ཁོ་རང་བསམ་བློ་ནང་ལྷག་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་རིགས་དེ་མ་བྱེད་རོགས་གྱིས། ཡང་མིན་ན་མི་གཅིག་གིས་གཅིག་ལ་མཐོང་ཆུང་བྱས་ནས་དབྱེ་བ་ཕྱེ་ནས་དབྱེ་འབྱེད་བྱས་ནས་གང་ལྟར་ཁོ་ལ་ནག་པོ་བྱེད་ཡ་སྡུག་ཅག་བྱེད་ཡ། འདིའི་རིགས་ཡང་ཁོས་གི་ལ་ད་མི་ཚེ་ནང་ལ་ཉམས་མྱོང་ཡོད་པ་ཡིན་པ་ཡིན་ན་ཡང་འདི་གི་མི་ འདི་ལ་གནོད་ཧང་སང་སྐྱེལ་གྱི་འདུག་འདི་ཡིན་དུས་ཙམ་པ་ད་འདིའི་རིགས་འདི་གལ་སྲིད་བྱེད་ཀྱི་ཡོད་ན་གང་ཐུབ་ཐུབ་མ་བྱས་ན་ཡག་པོ་འདུག་ཨ་ནི་ད་བཞི་པ་རྒྱུ་རྐྱེན་བཞི་པ་གཙོ་བོ་འགྲོ་འདི་ག་རེ་ཤག་ལབ་ན་སྤྱིར་བཏང་གི་ནམ་རྒྱུན་སོ་སོའི་མི་ཚེ་སྐྱེལ་སྟངས་འདི་ག་འདྲས་ཡིན་ད། ཟ་སྟངས་ཟ་ལུགས་བསྡད་སྟངས་འདི་ག་འདྲས་བྱེད་ཀྱི་ཡོད་འདི་སྒང་སྐད་ཆ་བཤད་ཀྱི་འདུག་འདི་ཡིན་དུས་ཙམ་པ་གྲོགས་པོ་ཚོ་ཁ་ལག་དང་ཤོས་འདི་ཁ་ལག་ཡག་པོ་ཟ་ཡ་དེ་གལ་ཆེན་པོ་རེད། གལ་སྲིད་ཉི་མ་རྟག་པར་རེ་ཞིག་ད་ད་ལྟ་ག་རེ་ཟེར་བ་རེད། ད་ལམ་སང་དེ་ནས་རག་ཆོག་ཆོག་ཁ་ལག་དེ་འདྲས་འདུག་ཨ། དེ་ཚང་དཔེ་ཆ་ཆེན་མེ་གི་ཐུག་པ་ད་ག་ནང་བཞིན་ད་བར་གར་ཅིག་ཅིག་ལབ་ཡ་དེ་འདྲས་ཡོད་རེད་བ། པི་ཛ་ལབ་ཡ་དེ་ཚོ་ག་ཚོད་མང་ང་ཟ་ནས་དེ་གས་ཀྱི་གཟུགས་པོ་ལ་རང་བཞིན་མེད་ཁོ་གི་ཡང་གནོད་སྐྱེལ་གྱི་འདུག་དེ་ཡིན་དུས་གང་ཐུབ་ཐུབ་ཡ། ཁ་ལག་ནང་ལ་བཟོས། གང་ཐུབ་ཐུབ་ཁ་ལག་རྫས་ཆ་མེད་པའི་ཁ་ལག་ད་དེང་སང་ཨིན་ཇིའི་ཚིག་དང་མ་སོ་ཨོར་གེ་ནིག་ཕུཌ་གང་མང་མང་ཟ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཟུགས་པོའི་བདེ་ཐང་ལ་ད་ག་ནང་བཞིན་གཟུགས་པོའི་བདེ་ཐང་ཡག་པོ་ཆགས་པ་ཡིན་ན་ཨ་ནི་ཀླད་པའི་བདེ་ཐང་ལ་ཁ་ཐུག་ཁོ་ར་ཤུགས་རྐྱེན་སྤྲད་ཀྱི་འདུག་དེ་ཡིན་དུས་ཡག་པོ་ཆགས་ཀྱི་འདུག་ལྟོ་ཡག་པོ་ཟ་དགོས་འདུག་ལྟོ་སྡུག་ཅག་རིགས་དེ་གང་ཐུབ་ཐུབ་ཀྱིས་སྤང་དགོས་ཀྱི་འདུག་དེ་ནས་རྒྱུན་ལྡན་གྱི་འཚོ་བ་ནང་ལ་ད་གལ་སྲིད་ལུས་རྩལ་བཅས་རྩེ་གི་མེད་པ་ཡིན་པ་ཡིན་ན། ད་ཉུང་མཐའ་ལ་སྐར་མ་15་ནས་20་བར་དུ་ལ་རྩེ་དགོས་འདུག་ཤུགས་ཆེན་པོ་དེ་འདྲ་རྩེ་མ་ཐུབ་ནས་རྩ་དེ་འདྲ་ནར་ནར་བྱས་ནས་ད་གང་ལྟར་གཟུགས་པོ་བདེ་ཐང་བཞག་དགོས་འདུག་གཟུགས་པོའི་བདེ་ཐང་འདི་དང་ཨ་ནི་ཁྱེད་རང་གི་སེམས་ཁམས་ཀྱི་བདེ་ཐང་བར་དུ་ལ་ཁ་ཐུག་གི་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ལྕགས་ཀི་ལོ་དེ་འདྲ་100 200 300 400་དེ་འདྲ་བཀྱག་དགོས་ཡ་ཡོད་མ་རེད། ད་གང་ལྟར་སྐར་མ་5 10 15་ཡང་མིན་ན་གོམ་པ་ཅན་དེ་སྐར་མ་10 15་དེ་འདྲ་བརྒྱབ་ནས་འགྲིག་གི་ཡོད་རེད། གང་ལྟར་ལུས་རྩལ་ཅིག་ཡིན་གཅིག་མིན་གཅིག་རྩེ་དགོས་ཀྱི་འདུག་ཨ་ནི་དེ་ནས་ག་རེ་ཟ་ད་དེང་སང་གི་ད་རྙོག་དྲ་དེ་འདི་རེད་ཤག་ཨ་ནི་མོ་བཱིལ་ད་ཕོན་ནང་ལོགས་ལ་ད་ལྟད་མོ་འདྲ་མ་འདྲ་མང་པོ་ལྟ་ཡ་རོ། ཚོད་བྱེད་དགོས་ཀྱི་འདུག་རྦད་ཁོ་ར་ཆུ་ཚོད་ནས་ཆུ་ཚོད་ཉི་མ་ག་རེ་ཟ། ཉི་མ་ནས་ཉི་མ་མཚན་ནས་མཚན་ད་གང་ཚང་ཉིན་མཚན་ལྟོས་མེད་ད་དེ་འདྲའི་ལྟ་བསྡད་ཡ་མི་འདུག་དེ་གི་རང་བཞིན་མེད་པ་ད་ཁྱོད་རང་སེམས་ཁམས་ཀྱི་བདེ་ཐང་ལ་གནོད་སྐྱེལ་གྱི་འདུག་དེ་ཡིན་དུས་འདི་གང་ཐུབ་ཐུབ་ཀྱི་སོ་སོ་སོ་སྒྲིག་འཛུགས་བཟོ་དགོས་ཀྱི་འདུག་གང་ཐུབ་ཐུབ་ཀྱི་ད་གང་ལྟར་ཉུང་ངུ་ལྟ་དགོས་ཀྱི་འདུག་ལག་པ་ཉུང་ངུ་འཆང་དགོས་ཀྱི་འདུག་དེ་ནས་ཨ་ནི་དེ་འདྲའི་ཆང་རག་དེ་འདྲའི་བཏུང་གི་ཡོད་པ་ཡིན་པ་ཡིན་ན། ད་སྤྱིར་བཏང་ད་མ་བཏུང་ན་ཡག་ཤོས་ཡིན་ས་རེད། ད་ཡིན་ནའི་བཏུང་གི་ཡོད་པ་ཡིན་པ་ཡིན་ནའི་ཚད་མེད་སྐྱོ་མེད་པ་བྱས། ཚད་ལས་བརྒལ་བ་དེ་འདྲ། གང་ལྟར། རག་བཟི་སོང་ཡང་མིན་ན་སྦིར་བྱས་སོང་བསམ་ན་ད་ལམ་སང་མཚམས་བཞག་དགོས་ས་རེད། གཟུགས་པོ་བདེ་ཐང་ཆེད་དུ། དེ་ནས་མར་ཉུང་རུ་ཉུང་རུ་བཏང་དགོས་འདུག་ད་གང་ལྟར། མཐའ་མའི་དེ་ཡག་ཤོས་དེ་ག་རེ་ཤག་ལབ་ན། རྦད་དེ་སྤང་དགོས་འདུག་ད། འདི་རེད་ཤག་ཨ་ནི་འདི་ནས་ད་གཅིག་དེ་འདི་རེད་ཤག་འདི་ཡིན་དུས་ཙམ་པ་ད། སྤྱི་ཚོགས་ཀྱི་ད་ཁོ་ལ་རོགས་པ་བྱེད་མཁན་མི་འདུག་ད། དེ་ཡིན་དུས་ཙམ་པ་ད་ནམ་རྒྱུན་མི་ཁ་ཤས་ནི་འབྲེལ་བ་བཟང་པོ་ཞིག་ཡོད་ར། ག་པར་འགྲོ་ནས་ཧ་ཁོ་ཟ་འཐུང་བྱེད་ས་ཡོད་ར། ཁ་ཤས་ནི་ཡང་འབྲེལ་བ་ཞེ་དྲག་བྱེད་ཐུབ་མི་ཡོད། ཁ་ཤས་ནི་ཡང་ཕར་འབྲེལ་བ་བྱེད་དགོས་བསམ་ནས་ཡང་ཕར་ཕྱོགས་མི་དེ་ཚུར་འབྲེལ་བ་མ་བྱེད་ཡ། ད་གང་ལྟར་ཨ་འདྲས་ལྷག་བསྡད་ཀྱི་འདུག་ད་འདི་ཡིན་དུས་ཙམ་པ་ད་གང་ལྟར་སུ་དང་སུ་མཉམ་དུ་བསྡད་ཀྱི་ཡོད་པ་ཡིན་པ་ཡིན་ནའི་རེད། ད་གང་ལྟར་ཁྱེད་རང་གཉིས་མི་གཉིས་མ་ཞིག་མེད་པ་ཡིན་ནའི་ཕར་ཚུར་རོགས་པ་བྱེད་བསྡད་ན་འགྲིག་ཤག་ད། ཡིན་གཅིག་མིན་གཅིག་ཁྱེད་རང་ཉེ་འཁོར་ལ་ད་མི་500 10 200 300། ད་དེ་ནས་ད་དེ་ལས་ཡར་ཆེར་ཆེར་འགྲོ་ཡ་རོ། དེ་འདྲས་མེད་ནའི་འགྲིག་གི་འདུག་གང་ལྟར་ཟུར་ལ་སུ་ཡོད་པ་ཡིན་མིན་ཁྱེད་རང་གཉིས་ཕར་ཚུར་མཐུན་པོ་བྱེད། ཕར་ཚུར་རྒྱབ་སྐྱོར་སྤྲད་རེས་བརྩིས་པ་ཡིན་ན་འགྲིག་གི་འདུག་གང་ལྟར་སོ་སོ་གཅིག་པོ་ལྷག་ཡ་དེ་ཉེན་ཁ་ཆེན་པོ་རེད་ཤག་ཨ་ནི་སེམས་ཁམས་བརྟན་པོ་མེད་པ་དང་ད་ག་ནང་བཞིན་འདི་འདྲ་ཡིན་པ་ཡིན་ན་ད། ད་གང་ལྟར་གཅིག་པུ་བསྡད་པ་ལས་མི་གཅིག་མཉམ་དུ་ཡོད་ན་ཡག་ས་རེད། ད་སྐད་ཆ་འདི་བཤད་ཀྱི་འདུག་ད་ཡིན་ནའི་སེམས་པ་མཐུན་པ་ཞིག་དགོས་ཀྱི་འདུག་ད་ཕར་ཚུར། འདིར་ཤག་ཨ་ནི་ད་རྒྱུ་རྐྱེན་ལྔ་པ་དེ་ད་འདི་རེད་ཤག་ད་གློ་བུར་ཐོལ་རྒྱག་གི་གནས་ཚུལ་འདྲ་མ་འདྲ་བྱུང་གི་ཡོད་རེད་ད། དཔེ་ཆ་བཞག་པ་ཡིན་ན་ཧོབ་མེད་ལ་ད། ད་མང་ཆེ་ཆེ་ཧོབ་མེད་ལ་ཡང་མིན་ན་ཁྱེད་རང་གི་ཕ་མ་གྲོངས་པ་རེད་ད། འདི་གིས་ད་ཁྱེད་རང་ལ་ད་རྦད་དེ་སེམས་ཁམས་བདེ་ཐང་ལ་ཧང་སང་གི་གནོད་སྐྱེལ་གྱི་འདུག་དམིགས་བསལ་གྱི་ད་ཁྱེད་རང་གི་ཕ་མ་ལ་བརྩེ་བ་ཧང་སང་ཡོད་པ་ཡིན་པ་ཡིན་ན། ད་ག་ནང་བཞིན། ཨ་ནི་གཉིས་པ་དེ་ད་དེ་ག་ནང་བཞིན་ཁྱེད་རང་གི་བཟའ་ཟླ། ཡང་མིན་ན་ཁྱོ་ག་གློ་བུར་ཐོལ་རྒྱག་ལ་ད་གང་ལྟར་འགྲོ་མ་རན་སྐོར་ནས་འགྲོ་ཡ་ཞིག་འདུག་གཤིན་རྗེ། གཤིན་རྗེ་འགྲམ་ལ། འོ་དེ་འདྲས་བྱས་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་སེམས་ཁམས་ལ་ཕོག་ཐུག་ཧང་སང་ཆེན་པོ་ཕོག་འདུག་དེ་ཡིན་དུས་ཙམ་པ་ད་གཙོ་བོ་དེ་བདེ་ཤོས་རིམ་པ་ཕར་ཚུར་ཡག་པོ་བྱེད་དགོས་ས་རེད་ད། འོ་དེ་རེད་ཤག་ཨ་ནི་དེ་ནས་ཨ་ནི་ད་དེང་སང་ཡིན་ན་ད་ཁ་བྲལ་མཁན་མང་པོ་ཡོད་ར། ཁ་བྲལ་ཡ་ད་ག་ནང་བཞིན་ཁྱོ་ག་སྐྱེ་དམན་ཡིན་ན་ཁ་བྲལ་ཡ། ཨ་ནི་བུ་དང་བུ་མོ་དགའ་བོ་ཡིན་ན་ཡང་ཁ་བྲལ་ཡ་རེད་ད། ད་ཡིན་ནའི་ཨིན་ཇིའི་ཐོག་ནས་གཅིག་ལ་ཌི་བོར་སི་བྱས་གཅིག་ལ་བྷི་རེག་ཨབ་རེད་དོ། ད་དེ་གལ་སྲིད་ཧོབ་ཧོབ་མེད་ཆགས་པ་མིན་ན་སྙིང་རྗེ། ཁྱེད་རང་གི་ཕར་ཕྱོགས་དེ་བརྩེ་བ་མེད་ན་ཡང་ཕར་ཕྱོགས་དེ་ཁྱེད་རང་ལ་བརྩེ་བ་ཞེ་པོ་སྤྲད་བསྡད་ཡོད་པ་ཡིན་ན། དེ་འདྲའི་གནས་སྟངས་འོག་ལ་ཁྱེད་རང་གིས་ཧོབ་མེད་ཁོ་ལ་མི་འདོད་མགོ་ལ་ཐོ་བ་ཞིག་སྤྲད་པ་ཡིན་པ་ཡིན་ན། ཁོ་ཕ་གིར་ག་རེ་བྱས་ཡིན་ན་བསམ་ཧང་ཁོ་རང་སངས་བྱས་ཡོད། ད་གང་ལྟར་ཁོའི་ཀླད་པ་ལ་གནོད་ཆེན་པོ་ཞེ་པོ་སྐྱེལ་གྱི་འདུག་མི་གཅིག་གི་སེམས་ཁམས་ལ་ཡང་གནོད་སྐྱེལ་གྱི་འདུག་དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ད། ཆང་ས་རྒྱབ་མ་རྒྱབ་སྔོན་དང་ཨ་ནི་དགའ་པོ་མ་འགྲིག་སྔོན་ལ་ད་གང་ལྟར་སྔ་བསམ་ཕྱི་བསམ་བཏང་དགོས་འདུག་ད་གང་ལྟར་གཟབ་གཟབ་བྱེད་དགོས་འདུག་ཕྱོགས་གཉིས་ཆ་གི་ནི་བསམ་བློའི་བདེ་ཐང་ལ་ཨ་ནི་ཐུག་བསྡད་ཤག་དེ་ཡིན་དུས་གཟབ་གཟབ་བྱེད་དགོས་འདུག་ད་ག་རང་རེད་ད། དེ་ནས་ཧོབ་མེད་ད། ད་དེ་ང་རང་ཚོའི་གནས་སྟངས་ན་ཞེ་པོ་ཡོད་རེད་ད། སྐྱབས་བཅོལ་ནང་གི་ཡང་བཅོས་ད་ཕལ་ཆེར་རྒྱ་གར་དེ་བ་བསྡད་དེ་དེ་ནས་ཧོབ་མེད་ཕྱི་རྒྱལ་འགྲོ་དུས་ཙམ་པ་ཨ་ནི་རྦད་ཁོ་རང་ཟིར་ཐོམ་ཆགས་ཡ་ཅིག་མེད་པས། ཡང་རྦད་ཁོ་རང་མགོ་ནས་འགོ་བཙུགས་མགོ་ནས་འགོ་བཙུགས་པས་མ་ཚད་ལུང་པ་འདིའི་ག་ཅིག་ནི། ཟ་སྟངས་འགྲོ་སྟངས་འཐུང་སྟངས། ཡུལ་གྱི་གོམས་གཤིས་འདི་གའི་ཚང་མ་ཅིག་སྦྱང་དུས་ཙམ་པ་ཨ་ནི་མ་སྐྱིད་པ་ཞེ་པོ་ཆགས་ཡ་ཞིག་འདུག་འདི་གཅིག་བྱས། འདི་གིས་ཡང་སེམས་ཁམས་ལ་གནོད་ཞེ་པོ་སྐྱེལ་གྱི་འདུག་འདི་ནས་ཧོབ་མེད་ཡང་མི་ཁ་ཤས་ལས་ཀ་ཡག་པོ་དེ་འདྲ་ཡོད་པ་ཡིན་དུས་ཙམ་པ་ཡང་ཧོབ་མེད་ལས་ཀ་བརླག་འགྲོ་ཡ། འོ་འདྲས། འདི་ཡིན་དུས་ཙམ་པ་གྲོགས་པོ་ཚོ་ད་དེང་སང་ལས་ཀ་འདི་ཡིན་གཅིག་མིན་གཅིག་ལས་ཀ་གཅིག་བྱེད་ཀྱི་ཡོད་པ་ཡིན་པ་ཡིན་ན། འདིའི་ཟུར་ལ་ལས་ཀ་ཉི་མ་རྟག་པར་འགྲོ་མི་དགོས་ནས་གང་ལྟར་ཆུང་ཙག་ཅིག་འཚོལ་ནས་བཞག་བཞག་རེད། དེ་ག་ཅི་ལབ་ན་དེང་སང་སྦྱིན་བདག་ཅིག་གིས་ནི་སོ་སོའི་ལས་ཀ་བྱེད་མཁན་ལ་ཨོ་ད་ཁྱེད་རང་སང་ཉིན་ནས་ཡོང་མི་དགོས་ལབ་དེ། ད་འཛམ་གླིང་ལ་ད་ལས་སླ་རུ་སླ་རུ་འགྲོ་གི་ཡོད་རེད། ད་རྙོག་དྲ་བྱེད་ཡ་ཡོད་མ་རེད། མི་གཅིག་ཕུད་དགོས་བསམ་ན། དེ་ཡིན་དུས་ཙམ་པ་སོ་སོ་ད་སེམས་ཁམས་ཀྱི་བདེ་ཐང་ཆེད་དུ་ལས་ཀ་ཆུང་ཙག་ཅིག་ཡིན་གཅིག་མིན་གཅིག་རྙེད་ནས་ཡང་འཚོལ་བཞག་ན་ཡང་ཡག་པོ་འདུག་ཡང་མེད་ན་རྙེད་ནས་ཅིག་ལས་ཀ་བྱེད་ཚུལ་རིམ་པ་ལ་པེ་ཤག་དེ་ཚོ་ཕལ་ཆེར་ཡག་པོ་བསགས་དགོས་ས་རེད། ཧོབ་མེད་ཕུད་ཡོང་ན་ཡང་ལོ་གཅིག་གཉིས་སེམས་ཁྲལ་མེད་སྐྱོ་ལས་ཀ་མེད་ནས་དེ་འདྲ་བཟོ་དགོས་འདུག་ཨ་ནི་ད་གཞན་པ་འདི་ནས་ཡང་འདི་བས་ལེགས་འདུག་ད་སློབ་སྦྱོང་ད་མི་མང་པོ་ཅིག་སློབ་གྲྭ་འགྲོ་དེ་ངའི་བུ་མང་པོ་ཅིག་སློབ་སྦྱོང་ད་བྱེད་དགོས་ཀྱི་རེད། ཡིག་ཚད་བཏང་དགོས་ཀྱི་རེད། ཡིག་ཚད་བཏང་པ་ཙམ་འགྲིག་གི་མ་རེད། འདི་ནང་ནས་གྲུབ་འབྲས་ཡག་ག་ཞིག་ལེན་དགོས་ཀྱི་རེད། གྲུབ་འབྲས་ཡག་ག་ཅིག་མ་ལེན་ན་ཡང་རྗེས་མ་ཡང་ལས་ཀ་ཡག་ག་ཅིག་རག་གི་མ་རེད། ཨ་ནི་འདི་ཡིན་དུས་ཙམ་པ་ཡང་འདི་འདྲའི་ཐོག་ནས་ཡང་མི་མང་པོ་ཅིག་སློབ་ཕྲུག་མང་པོ་ཅིག་ལ་ད་རང་བཞིན་མེད་པའི་ནི་སེམས་ཁམས་ལ་ཡང་གནོན་ཤུགས་ཆེན་པོ་ཞིག་སྤྲད་དུས་ཙམ་པ། ཡང་འདིས་ཁོ་ཚོའི་སེམས་ཁམས་ཀྱི་བདེ་ཐང་ལ་ནི་གནོད་ཧང་སང་སྐྱེལ་གྱི་འདུག་དེ་ཡིན་དུས་གྲོགས་པོ་ཚོ་ད། ད་ངའི་བསམ་བློ་བཏང་སྟངས་ག་རེ་ཡིན་ཟེར་བ་ཡིན་ན་གཙོ་བོ་ནམ་རྒྱུན་སོ་སོས་སློབ་སྦྱོང་བྱེད་དུས་ཙམ་པ་ཧུར་ཐག་པ་ཐག་བྱེད། གང་ལྟར་འགྱོད་པ་མེད་པ་ཞིག་བྱེད་ནི་ཨང་ཀི་ཡག་པོ་རག་ན་ཡག་ཤོས་རེད། ཡག་པོ་མ་རག་ན་ད་དེ་གནོན་ཤུགས་དེ་མ་འཁྱེར་ན་ཡག་པོ་འདུག་ད་ངའི་བསམ་བློ་བཏང་སྟངས་འོ་འདུག་ཟིན། ད་སྤྱིར་བཏང་མི་སོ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 ་ལོགས་ཀ་རེད་བ། དེ་རེད་ད་རྡོག་རྡོག་སེམས་ཁམས་ཀྱི་བདེ་ཐང་ཟེར་དུས་ཙམ་པ་ད། གང་ལྟར་སོ་སོའི་ཀླད་པ་ཡང་མེད་ན་སོ་སོའི་གཟུགས་པོ་ལ་ད། ལས་ཀ་ག་རེ་བསྐུལ་གྱི་ཡོད་པ་ཡིན་པ་ཡིན་ནའི་ད་གང་ལྟར་ལས་ཀ་འདི་ཡིས་ཁྱེད་རང་ལ་གནོན་ཤུགས་ཚད་ལས་བརྒལ་བ་ཅིག་བྱས། ལས་ཀ་འདི་ཨ་ནི་ཁྱེད་རང་གི་བསམ་བློའི་གི་གནས་ཚད་ལས་རྦད་དེ་ཚད་ལས་བརྒལ་བ་ད་གང་ལྟར་བསམ་བློའི་གི་གནས་ཤོང་ཚད་ལས་རྦད་ཚད་ལས་བརྒལ་ནས་ད་གང་ལྟར་ཁྱེད་རང་གི་སེམས་པས་མ་ལྕོགས། སེམས་པས་མ་ལྕོགས་རང་བཞིན་མེད་གཟུགས་པོ་ལ་ཤུགས་རྐྱེན་ཐེབས། གཟུགས་པོས་བྱེད་སྙིང་མ་འདོད་པའི་ལས་ཀ་ག་རེ་ཞིག་ཡིན་པ་ཡིན་ནའི་ད་གང་ལྟར་ཨ་ནི་སེམས་ཁམས་ཀྱི་བདེ་ཐང་དང་འབྲེལ་བ་ཡོད་པའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་གྲོགས་པོ་ཚོ་ད་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི་ད་བསམ་བློ་འདི་སྔོན་ནས་བཏང་དགོས་འདུག་ག་རེ་ཟེར་ད། ག་རེ་ཟེར་ད་གང་ལྟར་ག་རེ་བྱས་ཡོད་པ་ཡིན་ནའི་བསམ་བློ་སྔོན་ལ་བཏང་ད་གང་ལྟར་ཏན་ཏན་ཏིག་ཏིག་བྱེད་དགོས་འདུག་ག་རེ་བྱས་ལབ་པ་ཡིན་ན་ད་གང་ལྟར་སོ་སོའི་སེམས་ཁམས་ཀྱི་གནས་སྟངས་དང་ཨ་ནི་ཐད་ཀར་ལ་ཐུག་བསྡད་ཤག་དེང་སང་དངུལ་ལས་ལྷག་ཨ་ནི་སེམས་ཁམས་ཀྱི་བདེ་ཐང་མི་དེ་ཚོས་བརྩི་གི་འདུག་ཨ་ནི་འདི་དངོས་གནས་རེད་ཤག་སེམས་ཁམས་ཀྱི་བདེ་ཐང་མེད་པ་ཡིན་པ་ཡིན་ན་ཨ་ནི་བདེ་ཐང་གཞན་པ་ཚང་མ་ཨ་ནི་འདི་འདྲས་རེད་ཤག་ད་ཞེ་དྲག་ཧང་སང་ཡ་འདྲས་ཞེ་དྲག་ཞེ་དྲག་གང་ཡང་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ད་སེམས་ཁམས་ཀྱི་བདེ་ཐང་ཐོག་ལ་ཡ་ཨ་ནི་སོ་སོ་སོ་གི་ད་སློབ་སྦྱོང་མང་ཙམ་བྱེད་རོགས་གྱིས། ཨ་ནི་ཞིབ་འཇུག་མང་ཙམ་བྱེད་རོགས་གྱིས། ཨ་ནི་མི་སུ་འདྲ་ཞིག་ཐུག་པ་ཡིན་པ་ཡིན་ནའི་གང་ལྟར་བསམ་བློ་བཏང་ནས་ཁོ་ལ་སྐད་ཆ་བཤད་རོགས་གྱིས། ག་ཅི་ལབ་ན་ཕར་ཕྱོགས་མི་དེ་གི་གནས་སྟངས་ག་རེ་འགྲོ་བསྡད་ཡོད་མེད། ཕར་ཕྱོགས་མི་དེ་གི་སེམས་ནང་ལ་ཡ་ག་རེ་འགྲོ་བསྡད་ཡོད་མེད། ཕར་ཕྱོགས་མི་དེ་གི་རྒྱབ་ལྗོངས་ག་འདྲས་ཅིག་ཡིན་མེད་ང་ཚོས་འདུག་ལྟ་བྱས་ཧ་གོ་གི་མ་རེད། དེ་ཡིན་དུས་ཙམ་པ་ད། མི་འདི་ལ་འདྲ་མ་འདྲ་མ་ལབ་སྔོན་ལ་བསམ་བློ་བཏང་ནས་ལབ་རོགས་གྱིས། འོ་ལགས་སོ་ཐུགས་རྗེ་གནང་།